བལ་ཡུལ་ནང་གི་བོད་མི་སྐྱབས་བཅོལ་བའི་ཐོབ་ཐང་སྲུང་སྐྱོབ་ཆེད་བལ་ཡུལ་གཞུང་དང་རྒྱ་ནག་གཞུང་། དེ་བཞིན་རྒྱལ་སྤྱིའི་སྤྱི་ཚོགས་དང་བཅས་པའི་འབྲེལ་ཡོད་གཞུང་དང་ཚོགས་པ་ཁག་ལ་འབོད་སྐུལ་དང་གནོན་ཤུགས་སྤྲོད་ཕྱིར། བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས། ཉེ་ལམ་འདོན་སྤེལ་གནང་བའི་བལ་ཡུལ་ནང་གི་བོད་མིའི་སྐྱབས་བཅོལ་བའི་གནས་སྟངས་མཚོན་པའི་སྙན་ཐོ་གཞིར་བཟུང་དྲ་ཐོག་མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་ཞིག་སྤེལ་ཡོད་ཅིང་། ལས་འགུལ་དེའི་གནད་འགག་དང་དེ་མཚུངས་བལ་ཡུལ་ནང་གི་བོད་མི་སྐྱབས་བཅོལ་བ་ཚོའི་ཐོབ་ཐང་སྲུང་སྐྱོབ་ཆེད་དུ་རེ་འདུན་ཇི་ཡོད་སྐོར། དེ་རིང་ཕྱི་ཟླ་དང་པོའི་ཚེས་11་ཉིན་འདི་ག་རླུང་འཕྲིན་ཁང་ནས་བསྟི་གནས་ཁང་གི་འགན་འཛིན་བསྟན་འཛིན་ཟླ་བ་ལགས་སུ་བཅར་འདྲི་ཞུས་པར། བལ་ཡུལ་ནང་ལ་ཡོད་བོད་པའི་གི་ད་ལྟ་གནས་སྟངས་འདི་ལ་ཆ་བཞག་ན། དམིགས་བསལ་གྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་ཆ་བཞག་ན། ད་ད་ལྟ་བོད་གཉིས་པ་ལྟ་བུ་ལ་ཆ་བཞག་ལབ་ཡ་ཞིག་ར། དེའི་སྐད་ཆ་དེ་ཤུགས་ཆེན་པོ་ཞིག་སླེབས་ཀྱི་ཡོད་དུས། བོད་གཉིས་པ་ལབ་དགོས་པའི་རྒྱུ་མཚན་གཙོ་བོ་ག་ཆགས་ཀྱི་འདུག་ལབ་ན། ད་བོད་ནང་ལོགས་ང་ཚོ་འགྲོ་བ་མིའི་ཐོབ་ཐང་མང་པོ་ཞིག་ལོངས་སུ་སྤྱོད་ཡ་མེད་མང་པོ་ཞིག་ཤེས་རྟོགས་ཡོད་རེད། ཧ་གོ་གི་ཡོད་རེད། ཡིན་པ་ཡིན་ནའི་བལ་ཡུལ་ནང་ལ་ཡོད་བོད་པའི་གི་ད་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ཉམས་ཆག་འགྲོ་གི་ཡོད། ད་སེམས་འཚབ་བྱེད་དགོས་པའི་གནས་སྟངས་ཆགས་ཀྱི་ཡོད་དུས། འདི་ནང་ལོགས་ལ་དམིགས་བསལ་གྱི་ད་གཞོན་སྐྱེས་རྣམ་པ་ཚོ་ལ་ད་ཅིག་ག་ལབ་དགོས་རེད། སེམས་ཁམས་ཀྱི་ཐོག་ནས་རོགས་པ་བྱེད་དགོས་ཡ་དང་། ད་ག་ནང་བཞིན་གྱི་ཁོ་རང་ཚོ་ལ་ཤེས་ཡོན་གྱི་ཐོབ་ཐང་ཡག་པོ་ཅིག་ག་རེ་ཡོང་ཡ་དང་། ད་ག་ནང་བཞིན་གྱི་སྐྱབས་བཅོལ་དང་འབྲེལ་བ་ཡོད་པའི་གི་ཁྲིམས་དང་སྲིད་ཇུས་བརྟན་པོ་ཅིག་འདུག་ཅིག་མ་གཏན་འབེབས་བྱས་ཀྱི་ང་ཚོས་ཀྱི་འབོད་སྐུལ་ཅིག་བལ་ཡུལ་གཞུང་ལ་འདི་ཞུ་གི་འདུག་གཉིས་པ་འདི་ལ་ཨ་ནི་ང་ཚོས་རྒྱ་ནག་གཞུང་ལ་ཨ་ནི་བལ་ཡུལ་ནང་ལ་ཡོད་བོད་པ་ཚོ་ལ་དམིགས་བྱས་ཨ་ནི་སྟངས་འཛིན་བྱེད་ཡ་དང་དམ་དྲག་བྱས་ཏེ་མཚམས་འཇོག་བྱེད་དགོས་ཡོད། གཞི་རྩའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་དང་། ལྷོ་ཀོ་རི་ཡར་རྟེན་གཞི་བྱས་པའི་ཨེ་ཤི་ཡའི་ཆེ་མཐོང་སྲུང་སྐྱོབ་ཚོགས་པ་གཉིས་ཟུང་འབྲེལ་གྱིས་ཕྱི་ལོ་2022་ནང་དུས་ཡུན་རིང་པོར་ལྟེ་གནས་ཁང་གི་འགན་འཛིན་དང་ཉམས་ཞིབ་པ། མཉམ་འབྲེལ་ཞིབ་འཇུག་པ་བཅས་ས་གནས་སུ་ཆེད་བསྐྱོད་ཀྱིས་བལ་བོད་གཉིས་ཀྱི་གཞུང་འབྲེལ་མི་སྣ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་མི་སྣ། མི་མང་སོགས་ལ་ས་གནས་ཀྱི་དངོས་ཡོད་གནས་སྟངས་རྒྱུས་ལོན་ཞིབ་འཇུག་གནང་མཐར། བལ་ཡུལ་དུ་རྒྱ་ནག་གི་གནོན་ཤུགས་ཇེ་ཆེར་སླེབས་པས་ཡུལ་དེའི་ནང་གནས་སྡོད་བོད་མི་སྐྱབས་བཅོལ་བ་རྣམ་པའི་རང་དབང་དང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གྱིས་བོད་མི་སྐྱབས་བཅོལ་བ་དེ་དག་གི་མ་འོངས་པའི་མདུན་ལམ་ལ་ཉེན་ཁ་འཕྲད་བཞིན་པའི་གནས་སྟངས་གསལ་རྟོགས་བྱུང་དོན་བཞིན། སྔ་ལོའི་ཟླ་བ་12་པའི་ཚེས་9་ཉིན་བལ་ཡུལ་ནང་གི་བོད་མི་སྐྱབས་བཅོལ་བ་རྣམ་པའི་གནས་སྟངས་མཚོན་པའི་སྙན་ཐོ་ཞིག་འདོན་སྤེལ་གནང་ཡོད་ལ། དེ་བཞིན་བལ་ཡུལ་དུ་རྒྱ་ནག་གཞུང་གིས་གནོན་ཤུགས་སྤྲོད་བཞིན་པའི་དངོས་ཡོད་བདེན་དཔང་གཞན་ཞིག་ཉེ་ལམ་ཀ་ཐ་མན་ཌུ་པོ་སི་ཞེས་པའི་ཀ་ཐ་མན་ཌུ་གསར་ཤོག་སྟེང་དུ་བལ་ཡུལ་གྱི་གཞུང་འབྲེལ་གསར་ཤོག་ཁག་གིས་བོད་དང་ཐེ་ཝན་སོགས་དང་འབྲེལ་བའི་སྐོར་ལ་རང་དགར་གནས་ཚུལ་འགོད་མི་ཆོག་པའི་གནོན་ཤུགས་སྤྲད་ཡོད་པ་གསལ་སྟོན་བྱས་ཡོད། དེར་བརྟེན་བལ་ཡུལ་ནང་གི་བོད་མི་སྐྱབས་བཅོལ་བའི་ཛ་དྲག་གི་དཀའ་ངལ་སེལ་སླད་ད་ལྟའི་ལས་འགུལ་དེ་དངོས་སུ་འགོ་བརྩམས་པ་ཞིག་ཡིན་པ་རེད་འདུག་ལ། ད་རེས་ཀྱི་ལས་འགུལ་འདིའི་མཐའ་མའི་གྲུབ་དོན་དེ་བཞིན་འདི་ལོའི་ཟླ་བ་2་པའི་ནང་ཚོགས་འཆར་གྱི་མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་སྐོར་ལ་རེས་སྐོར་ཞིབ་བཤེར་གྱི་ཚོགས་འདུའི་ཐོག་ཏུ་འབུལ་རྒྱུ་ཡིན་པ་རེད་འདུག་དེ་བཞིན་ད་རེས་ཀྱི་མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་ནང་མི་མང་གང་མང་གིས་མཉམ་ཞུགས་ཡོང་བའི་ལྟེ་གནས་ཁང་གིས་འབོད་སྐུལ་ཡང་ཞུས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།